ཕྲ་མ། ཕྲ་མ་ཟེར་དུས་ག་ལ་ང་ཚོས་དཀྲུག་ཤིང་བརྒྱབ་པ་རེད། དཀྲུག་ཤིང་བརྒྱབ་ནས་གཉིས་མཐུན་པོ་ཡོད་པ་ལ་མཐུན་པོ་མེད་པ་བཟོ་བ་ལ་ཕྲ་མ་ཟེར། རེད་པ། ད་འདི་ལ་དབྱེ་བ་གསུམ་ཡོད་རེད། བཙན་ཕྲ། ཞོག་ཕྲ། ལྐོག་ཕྲ་ཟེར་མཁན་གསུམ་ཡོད་རེད། ད་བཙན་ཕྲ་ཟེར་ན་བཙན་པོ་དབང་བྱས་ནས་གཉིས་འཆམ་པོ་ཡོད་བཞིན་དུ་ཨ་ནི་མེད་པ་བཟོ་བ་ལ་བཙན་ཕྲ་ཟེར་ལབ་པ་རེད། ཞོག་ཕྲ་ཟེར་དུས་ཨ་ནི་གོ་རྒྱུ་བཏང་ནས། འོ་ད་ཁྱེད་རང་གི་གྲོགས་པོ་ཡག་པོ་དེ་རེད་དེ་ཡག་པོ་རེད་ད། ཡིན་ནའི་མདང་དགོང་ཁྱེད་རང་ལ་ཡང་འདི་འདྲ་ཞིག་ལབ་ཀྱི་འདུག་ད་ཡིན་བདེན་པ་ཡིན་གྱི་དེ་མ་རེད་ལབ་པ་ཡིན་ན་ཨ་ནི་ཞོག་ཕྲ་ཟེར་ཁོ་གཉིས་ཡང་ཞོག་ནས་བསམ་ད་དཔེ་ཆ་བྱས་ནས་ཨ་ནི་ཕྲ་མ་བཟོ་བའི་ཞོག་ཕྲ་ཟེར། ཨ་ནི་ལྐོག་ཕྲ་ཟེར་ད་མང་ཆེ་ལྐོག་ཕྲ་རེད། ལྐོག་ཕྲ་ཟེར་ན་ཧ་མ་གོ་བ་གཞན་གྱིས་ཧ་མ་གོ་བ་ཅིག་ཁ་ཁུ་སིམ་སིམ་པའི་ངང་ནས་ཨ་ནི་གཅིག་འདུག་གཉིས་འདུག་གསུམ་འདུག་ཁོས་འདི་ལབ་ཀྱི་འདུག་ཟེར་ན་དེ་ལ་ཨ་ནི་ལྐོག་ཕྲ་ཟེར། རེད་པ། ད་གསུམ་པ་དེ་ཚིག་རྩུབ་ཟེར། ཚིག་རྩུབ་ཟེར་ན་ཨ་ནི་གཞན་ལ་རེད་པ། ཨ་ནི་ཚིག་ངན་པ། ཚིག་སྡུག་ཅག་འོ་དེ་འདྲས་ཞིག་ལབ་པ་ལ་ཨ་ནི་ཚིག་རྩུབ། ད་ཚིག་རྩུབ་ལ་ངོར་རྩུབ་པ་ཟེར་དུས་སྐབས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཚིག་ཁོ་རང་རྩུབ། ཁོ་རང་རང་བཞིན་ངོས་ནས་ཚིག་རྩུབ་པ། ཨ་ནི་བ་ལང་བ་ཕྱུགས་ད་ཁྱོད་སྡུག་ཅག་ཞེ་པོ་རེད་ཟེར་ཏེ་དངོས་སུ་རྩུབ་པ་བྱས། རེད་པ། ཨ་ནི་ད་ནི་ཞོག་སྟེ་རྩུབ་པ་ཟེར་དུས་སྐབས་ལ་རྩེད་མོ་དང་མཉམ་དུ་བསྲེས་ནས་ཡང་ཚིག་སྡུག་ཅག་ཡང་འདྲ་ཕོག་སེམས་གཏིང་ལ་ཕོག་འགྲོ་ཡང་འདྲ་ལབ་ཀྱི་འདུག་པ། འོ་དེ་ལ་ཞོག་སྟེ་རྩུབ་པ། ཨ་ནི་བརྒྱུད་དེ་རྩུབ་པ་ཟེར་དུས་སྐབས་ལ་ཨ་ནི་མི་གཞན་དག་ཅིག་གིས་གཞན་པ་ཅིག་ལ་ལབ། ཨ་ནི་གཞན་པ་ལབ་ནས་ཨ་ནི་ཕར་ཕྱོགས་ལ་ཕོག་འགྲོ་ཡ་དེ། འོ་དེ་ཨ་ནི་ག་རེ་ཞོག་སྟེ་རྩུབ་པ། ད་ཐ་མ་དེ་ག་རེ་ཟེར་ན་ངག་འཁྱལ་ཟེར། ངག་འཁྱལ་ཟེར་དུས་སྐབས་ལ་དོན་དག་མེད་པའི་སྐད་ཆ་ཞེ་པོ་ཅིག་བཤད་བསྡད་ཡ་དེ་ལ་ཨ་ནི་ངག་འཁྱལ་རེད། ད་ངག་འཁྱལ་ལ་ཨ་ནི་ག་རེ་ཟེར་ན་ལོག་པའི་ངག་འཁྱལ་ཟེར་ལ། རེད་པ། ད་ལོག་པའི་ངག་འཁྱལ་ཟེར་དུས་སྐབས་ལ་ཨ་ནི་ད་མུ་སྟེགས་པ་དེ་ཚོ་གིས་ཨ་ནི་བདེན་བརྗོད་ཨེ་འདྲ་མང་པོ་ཞིག་བྱས་འགྲོ་གི་ལ། འོ་དེ་ལ་ལོག་པའི་ངག་འཁྱལ། བྲེ་མོའི་གཏམ་ལྟ་བུ་འཇིག་རྟེན་པའི་ངག་འཁྱལ། འཇིག་རྟེན་པའི་ངག་འཁྱལ་ཟེར་ན་སྐད་ཆ་ཆོ་མེད་པའི་བཤད་དེ། ད་མང་ཆེ་ང་ཚོ་སྐད་ཆ་ཆོ་མེད་པ་རྐྱང་རྐྱང་བཤད་དེ་དགོས་ད། ཨ་ནི་བྲེ་མོའི་གཏམ་ལྟ་བུ་ཨ་ནི་འཇིག་རྟེན་པའི་ངག་འཁྱལ། རེད་པ། བདེན་པའི་ངག་འཁྱལ། རེད་པ། བདེན་པའི་ངག་འཁྱལ་ག་རེ་ཟེར་ན་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལ་ངས་ཀྱི་ད་རིང་ཨ་ནི་འདུག་དཔེ་ཆ་ཅིག་ཁྲིད་བསྡད་པས་ན་ངའི་ངོས་ནས་བདེན་པ་རེད། ཡིན་ན་ཡང་སྤུ་གུ་ཆུང་ཆུང་ན་མགོ་ཚོས་ཀྱི་མ་རེད་པ། དེ་ག་རེ་ཟེར་ན་ཨ་ནི་བདེན་པའི་ངག་འཁྱལ། འོ་ད་དེའི་ནང་ནས་ཨ་ནི་ག་རེ་ཟེར་དམིགས་བསལ་གྱི་ཨ་ནི་ཆོས་དོན་དུ་གཉེར་མཁན་དེ་འདྲའི་མཉམ་དུ་ཨ་ནི་ང་ཚོ་སྐད་ཆ་མང་པོ་བཤད་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་ཨ་ནི་སྡིག་པ་ཆེ་ཤོས་ཆགས་ཡོད་རེད། སྤྱིར་བཏང་ངག་འཁྱལ་དེ་སྡིག་པ་ཆུང་ཤོས་རེད་དེ། ཡིན་ན་ད་ང་ཚོས་རྟག་པར་ར་ཞིག་སྐད་ཆ་ཆོ་མེད་པའི་རྐྱང་རྐྱང་ཅིག་བྱས་འདུག་རེད། འདི་ངག་འཁྱལ་བཤད་ཡག་འདུག་ཨ་ནི་གང་ཚང་མ་སླེབས་འོང་། རྫུན་དང་ཕྲ་མ་ཚིག་རྩུབ་ཚང་མ་འདི་ནང་སླེབས་འོང་འདུག་ཙང་ཨ་ཁོ་དེ་མང་པོ་བཤད་པའི་རྒྱུ་མཚན་སྡིག་པ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་འདི་ངག་གི་སྒོ་ནས་བྱས། ད་ཡིད་ཀྱི་སྒོ་ནས། ད་ཡིད་ཀྱི་ངོས་ནས་ག་ཚོད་ཡོད་རེད་ཟེར་ན་ཡིད་ཀྱི་སྒོ་ནས་ཨ་ནི་གསུམ། དང་པོ་བརྣབ་སེམས། བརྣབ་སེམས་ཟེར་དུས་སྐབས་ལ་ཨ་ནི་གཞན་དེ་གི་ཨ་ནི་རྒྱུ་ནོར་དེ་ཨ་ནི་ང་ལ་ཐོབ་ན་བསམ་པའི་བསམ་པ་ཞིག་འདུག་བ། འོ་དེ་ལ་བརྣབ་སེམས་ཟེར། རེད་པ། ད་བརྣབ་སེམས་ལ་ཨ་ནི་ག་རེ་ཟེར། བརྣབ་སེམས་ལ་ཡང་ཨ་ནི་དབྱེ་བ་ཕལ་ཆེར་གསུམ་ཡོད་རེད། རེད་པ། བདག་གི་བ་ལ་བརྣབ་སེམས་པ་ཟེར་དུས་སོ་སོ་གི་རིགས་ལ་བསམ་ནས་ང་དངོས་གནས་དྲང་གནས་དཔོན་པོའི་གི་རིགས་ཡིན་བསམ་ནས་དེ་འདྲས་ལ་ཞེ་པོ་ཞིག་ཨ་ནི་རིགས་དེ་ལ་ཞེ་པོ་ཞིག་བརྣབ་པ་ལ་ཞེ་པོ་ཞིག་ཡག་པོ་ཡིན་བསམ་ཡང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 ་སེམས་པ་ལ་རིགས་ཀྱི་སྒོ་ནས་བརྣབ་སེམས་པ། གཉིས་པ་དེ་ལ་ཨ་ནི་ག་རེ་ཟེར་གཞན་གྱི་བ་ལ་བརྣབ་སེམས་པ། གཞན་གྱི་རྒྱུ་ནོར་ལ་ཨ་ནི་ཕ་ཡི་རྒྱུ་ནོར་དེ་ང་ལ་བྱུང་ན་བསམ་ནས་ཨ་ནི་འོ་དེ་ལ་བརྣབ་སེམས་པ། གཉིས་ཀ་མ་ཡིན་པ་ལ་འདི་དཔེར་ན་གསེར་གྱི་ས་གསེར་འོག་ལ་ཡོད་པའི་གི་གསེར་དང་དངུལ་དང་གཏེར་མང་པོ་ཡོད། འོ་ད་དེ་འདྲའི་ལ་སེམས་པ་ལ་གཉིས་ཀ་བ་ལ་འོ་དེ་འདྲའི་ཡོད་སོང་ཨ་ནི་གསུམ་ཡོད་པ་རེད་བརྣབ་སེམས་ལ། ད་གཞན་གནོད་སེམས་དེ་རེད། རེད་པ། གནོད་སེམས་ཟེར་དུས་ག་ལ་གཞན་ལ་དངོས་སུ་རྐང་བཙུགས་ནས་གནོད་པ་སྐྱེལ་གནོད་པ་བྱེད་པའི་བསམ་བློ་དེ་གནོད་སེམས་བྱས། ད་གནོད་སེམས་ལ་ཡང་ཨ་ནི་ཞེ་སྡང་གི་ཆ་ནས་གནོད་སེམས་མ་དགའ་བའི་ཐོག་ནས་ཨ་ནི་གཞན་ལ་གནོད་སེམས་བྱས་ཅིག་ཡོང་དགོས་རེད། ད་ནང་བཞིན་གྱི་ཕྲག་དོག་གི་སྒོ་ནས་མ་དགའ་ཕར་ཕྱོགས་དེ་ལ་ཡག་པོ་ཡོད་ན་ཨ་འདི་ཡི་གི་མ་བཟོད་པའི་སྒོ་ནས་ཨ་ཕྲག་དོག་གི་སྒོ་ནས་ཨ་ནི་ཅིག་བརྣབ་སེམས་ཅིག་ཡོད་རེད། ད་ནས་འཁོན་འཛིན་གྱི་སྒོ་ནས་དཔེ་སེམས་གཏིང་ནས་ཨ་ནི་མ་དགའ་བའི་ཐོག་ནས་འཁོན་འཛིན་བྱས་ནས་གནོད་སེམས་བྱེད་ཡ། འོ་དེ་གནོད་སེམས་ཀྱི་ཐོག་ནས་འོ་ད་དེ་དུས་སུ་ཡོད་རེད། ད་ཐ་མ་དེ་ག་རེ་རེད་ཟེར་ན་ཨ་ལོག་ལྟ་ཟེར། ད་ཐ་མ་དེ་ང་ཚོ་ལོག་ལྟ་རེད། ད་ལོག་ལྟ་ཟེར་དུས་ག་ལ་ད་མི་དགེ་བའི་ཆོས་ནང་ནས་སྡུག་ཤོས་དེ། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ཟེར་ན་ཨ་ནི་ད་ཕལ་ཆེར་ཁེ་པོ་ཞིག་ཡོད་མ་རེད། ནག་ཐིང་གི་ཆ་ནས་ང་རང་ཚོ་གི་དགེ་བའི་རྩ་བ་ག་རེ་ཡོད་པ་ཚང་མ་མེད་པ་བཟོས་བཞག་པ་རེད། བྱས་ཙང་ད་ལོག་ལྟ། ད་ལོག་ལྟ་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ན་ལོག་ལྟ་ལ་ཡང་ཨ་ནི་དབྱེ་བ་གསུམ། ད་ག་རེ་ཟེར། ད་དཔེར་ན་བདེན་པ་ལ་ལོག་ལྟ། བདེན་པ་ལ་ལོག་ལྟ། རེད་པ། བདེན་པ་ལ་ལོག་ལྟ་ཟེར་དུས་ས་ལ་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ ཐོབ་དགོས་ལ་ཨ་ནི་ཡོད་མ་རེད་ཟེར་ན་བདེན་པ་རེད་དེ། ཨ་ནི་འདི་ན་མ་བཀོད་པ་དེ་བྱས། ད་ནང་བཞིན་གྱི་དཀོན་མཆོག་ལ་ལོག་ལྟ། དཀོན་མཆོག་གསུམ་པོ་ལ་ཨ་ནི་དཀོན་མཆོག་གསུམ་ཡོད་མ་རེད། དཀོན་མཆོག་གསུམ་པོ་ལ་ཨ་ནི་དད་པ་མེད་རེད། སྐུར་བ་བཏབ་པ་ལ་དཀོན་མཆོག་ལ་ལོག་ལྟ། ད་ནི་ལས་འབྲས་ལ་ལོག་ལྟ། ལས་རྒྱུ་འབྲས་ཟེར་མཁན་དེ་ཨ་ནི་ཡོད་མ་རེད། འོ་ད་འདི་ཚོ་ཚང་མ་ཨ་ནི་ལུས་ངག་ཡིད་ཀྱི་གསུམ་གྱི་སྒོ་ནས་ཨ་ནི་ང་ཚོ་བྱུང་དགོས་ཡོད་པ་དེ་ལྟ་བ་རེད། འོ་ཡ། ད་ཡང་འདི་ཤོག་གྲངས་161གི་ཨ་ནི་ཁྱད་པར་སྲོག་གཅོད་ལ་སོགས་མི་དགེ་བཅུ། རྣམ་སྨིན་འབྲས་བུ་ངན་སོང་གསུམ་གྱི་ལུས། བྱས་ཙང་ད་ཁྱད་པར་སྲོག་གཅོད་སོགས་འདི་འདྲ་བྱས་པ་ཡིན་ན་ནི་ཨ་ནི་འབྲས་བུ་དེ་ཨ་ནི། སྲོག་གཅོད་མི་དགེ་བཅུའི་སྒོ་ནས། མི་དགེ་བཅུའི་སྒོ་ནས་ང་ཚོས་ཀྱི་ལས་ངན་པ་བསགས་པ་ཡིན་ན་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད། རེད་བ། རྣམ་སྨིན་འབྲས་བུ་ངན་སོང་གསུམ་གྱི་ལུས། མྱོང་ན་མྱོང་ན་ལྟ་ཅི། མིག་གིས་མཐོང་ན་ཡང་། དབུགས་འབྱུང་དབུགས་ཀྱི་རྒྱུ་བ་ཆད་ལ་ཁད། ད་དེ་འདྲའི་མྱོང་ན་དེ་ང་ཚོ་ག་ཚོད་ཀྱི་དཀའ་ངལ་ཚོར་དགོས་རེད། ཨ་ལས་ང་ཚོ་འདི་རི་མོ་འདྲ་བ་ཅིག་རི་མོ་འདྲ་བ་ཅིག་འདི་འདྲའི་བྲིས་པ་འདི་འདྲའི་ཡོད་པ་ཡིན་ན་ཡང་ཨ་ནི་ང་ཚོ་ཞེད་ནས་དབུགས་ཆད་འགྲོ་ཆད་འགྲོ་དེ་འདྲ་ཡང་བྱེད་ཀྱི་འདུག་བ། དེ་འདྲ་མཐོང་བས་གང་གིས་འཇིག་རྟེན་ན། མི་དགེ་ཞིང་མི་དགེ་སྡིག་པའི་མི་དགེ་སྡིག་པའི་ལས་ལ་དཔའ་བ་སྟེ། ད་དེ་འདྲའི་ཅིག་ཧ་གོ་བཞིན་དུ་འཛམ་བུ་གླིང་འདིའི་ནང་ལ་ཨ་ནི་མི་དགེ་བའི་ལས་ལ་ཞེ་དྲག་གི་དགའ་བོ་ཡོད་པ་དེ་དཔའ་བ་སྟེ། གདོན་གྱིས་བརླམས་སམ་འོན་ཀྱང་ལས་གྱུར་ཏེ། ཡང་ན་མ་གདོན་འདྲེ་གིས་ཞུགས་ནས་ད་ད་དུང་མི་དགེ་བ་བྱེད་ཀྱི་ཡོད་རེད། ཡང་ན་མ་ན་ག་རེ་བྱས་པ་རེད་ཟེར་ན། ཡང་ན་མ་ན་ལས་ཀྱི་མཐུ། ཡང་ན་ལས་སྔོན་ལས་སྔོན་མའི་གི་ལས་སྡུག་ཅག་བསགས་པའི་འདིའི་མཐུ་ལ་བརྟེན་ནས་བྱུང་བ་རེད། དེ་ཕྱིར་གཟུར་གནས་འགྲོ་བ་ཐམས་ཅད་ལ། བདག་གིས་སྙིང་རྗེ་བརྩེ་བས་མ་བཟོད་པ། བྱས་ཙང་ད་བློ་གཟུ་བོར་གནས་བསྡད་མཁན་ཚང་མ་ལ་ངས་ཀྱི་སྙིང་རྗེ་མ་བཟོད་པར་བྱས་ནས། ཤ་ཚའི་ཉེ་ཤ་ཚའི་དང་ཤ་ཚའི་སྙིང་གཏམ་ཚིག་གསུམ་བཤད་ཀྱིན་ཉོན། ད་ངས་ད་དུང་ཤ་ཚའི་ཁ་ནས་གཏམ་སྙན་པོ་ཚིག་ཁ་ཅིག་བཤད་ཀྱིན། ཁྱེད་རང་ཚོ་གསན་ཉོན་ཤོག་ཨ་ལ། རྨི་ལམ་ཡ་མ་ལ་ཡ་མ་རྨི་ལམ་རྔོག་ལ་ཡ་མ་ལ་གྱུར་པས། ང་ཚོ་རྨི་ལམ་དེ་ཞེ་དྲག་གི་ཡ་མ་ལ་བ། དེ་ཁ་ལག་རྨི་ལམ་ནང་ལ་དེ་ཁ་ལག་ཞིམ་པོ་ཞིག་ཟ་བ་ཡོད་དེ་ཡིན་ན་ཞོགས་ཀས་ཁྱེར་དགོས་ཀྱི་མི་འདུག་བ། འོ་དེ་འདྲ་ཡ་མ་ལ་བ་ཞིག་ཡོད་རེད། རྨི་ལམ་རྔོག་ལ་ཡ་མ་ལ་གྱུར་པའི་ཚེ་འདི་ལྟོ་གོས་གཏམ་གྱི་དོན་ཆེན་དུ། མི་དགེ་ས་བོན་བཏབ་པའི་ཞིང་པ་ཞིང་ས་ལ། སྡུག་བསྔལ་གསུམ་གྱི་འབྲས་བུ་ལེགས་ཤིང་མཆིས། ད་ང་རང་ཚོ་གི་མི་དགེ་བའི་ས་བོན་བཏབ་པའི་རྒྱུ་མཚན་ལ་བརྟེན་ནས་འདི་ཡི་གི་རྣམ་སྨིན་དེ་ག་རེ་མྱོང་ཡ་རེད་ཟེར་ན། ནི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་ཡ་མ་གཏོགས་ཡོད་མ་རེད། དེ་ཕྱིར་སྐྱོ་བའི་འདུ་ཤེས་གྲུང་པོ་ཡིས། ཚེ་འདིར་ལེགས་ཉེས་སྐྱིད་སྡུག་བཟང་ངན་ཀུན། བྱས་ཙང་དེ་འདྲའི་ཞིག་བསམ་བློ་བཏང་བའི་ཐོག་ནས་ད་ལྟའི་ཚེ་འདི་ཡི་གི་རེད་བ། ཚེ་འདི་སྐྱོ་བའི་འདུ་ཤེས་གྲུང་པོ་ཡིས། ཚེ་འདི་ལ་ནི་སྐྱོ་པོ་ཡོད་པའི་གི་རྣམ་པ་དེ་ཧ་གོ་བའི་ཐོག་ནས་ནི་ག་རེ་བྱེད་དགོས། ཚེ་འདི་ཡི་ལེགས་ཉེས་སྐྱིད་སྡུག་བཟང་ངན་ཀུན། ཚེ་འདི་གི་ལེགས་པའི་ཆ་ཡོད་ན་རེད། ངན་པའི་ཆ་སྐྱིད་སྡུག་ག་རེ་ཡོད་ཚང་མ་རང་སར་ཞོག་ལ། ད་དངོས་གནས་བྱས་ན་འདི་ཚང་མ་རང་འཇགས་བཞག་ནས་ནི་ག་རེ་བྱེད་ཟེར། དབེན་པའི་ནགས་ཁྲོད་སྙོགས། དབེན་པ་ཟེར་ན་ཁུ་སིམ་པོའི་ས་བོན་འདྲ་བོ་རེད། དབེན་པ་ཟེར་ན་ཁུ་སིམ་པོ། ད་ང་ཚོ་བོད་ལ་ཡིན་ན་རི་ཁྲོད་དེ་ཚོ་དབེན་པ་རེད་བ། ཁུ་སིམ་པོ་ཟེར། འོ་ད་འདི་འདྲས་ལ་རི་ཁྲོད་ལ་སྒོམ་རྒྱག་པར་འགྲོ་གི་རེད། ད་རྒྱ་གར་འདྲ་པོ་བྱས་ན་ནི་ག་རེ་རེད་ཟེར་ན་དབེན་པའི་ནགས་ཁྲོད་ལ་སྒོམ་རྒྱག་པར་འགྲོ་གི་རེད། ཁྱད་པར་སེམས་ཅན། ཁྱད་པར་སེམས་ཅན་ཐམས་ཅད་ཕ་དང་མ། ད་དམིགས་བསལ་གྱི་ང་ཚོ་འདི་སེམས་ཅན་ཡོད་བསྡད་མཁན་ཚང་མ་ང་རང་ཚོ་གི་ཚེ་སྔོན་མའི་གི་ཕ་དང་མ་རྐྱང་རྐྱང་ཅིག་བྱས་བྱས་པ་རེད། ཕན་ཚུན་རི་མོ་ཡིན་ལ་ཐེ་ཚོམ་མེད། བ། ད་འདི་ང་རང་ཚོ་གི་དགྲ་དེ་ཕ་མ་ཚེ་སྔོན་མ་ཕ་མ་ཡིན་སྲིད་ཀྱི་རེད། ཚེ་སྔོན་མ་ངའི་སྤུན་ཀྱག་ག་རེ་ཡིན་ན་ཡིན་སྲིད་ཀྱི་རེད། རི་མོ་རི་མོ་བྱས་ནས་ཡོང་གི་རེད། ཐེ་ཚོམ་མེད། དེ་ཕྱིར་ད་ལྟའི་ཕ་མར་ཆགས་བཞིན་དུ། ཚེ་རབས་སྔ་མའི་ཕ་མ་གསོད་པ་འདི། ད་ལྟའི་དེ་འདྲའི་ཡིན་པའི་རྒྱུ་མཚན་དེ་ད་ལྟའི་ང་རང་ཚོ་གི་ཕ་མ་དེ་ག་ཅག་གི་རྩ་ཆེན་པོ་ཡིན་པ་ཆགས་བཞིན་དུ། རེད་བ། ཕ་མ་རྩ་ཆེན་པོ་ཡིན་པ་ཧ་གོ་བཞིན་དུ། ད་ལྟ་ཚེ་རབས་སྔོན་མའི་གི་ཕ་མ་དེ་ཚོ་ལ་སྡུག་པོ་བྱས་ན་ནི་ག་པར་འགྲིག་གི་རེད། རེད་བ། ཁྱད་པར་སེམས་ཅན་ཐམས་ཅད་ཕ་མའམ་ཕན་མོ་རིང་མོ་ཐེ་ཚོམ་མེད། དེ་ཕྱིར་ད་ལྟའི་ཕ་མར་ཆགས་བཞིན་དུ། ཚེ་རབས་སྔ་མའི་ཕ་མ་གསོད་པ་འདི། སྨྲ་ཤེས་དོན་གོ་མི་ཡི་རྣམ་ཐར་དུ། འདུག་པས་བློ་སེམས་ནམ་དུ་ཁུག་ལ་སོམས། དངོས་གནས་དྲང་གནས་ཚེ་འདིའི་གི་ཕ་མ་དེ། རེད་བ། ཕ་མ་ལ་ང་ཚོ་ག་ཚོད་བཀའ་དྲིན་ཆེན་པོ་ཤེས་ཐུབ་ཀྱི་ཡོད། ད་ནང་བཞིན་གྱི་ཚེ་སྔོན་མའི་གི་ཕ་མ་དེ་ཚོ་ཡང་ད་ལྟའི་ཕ་མ་ནང་བཞིན་གྱི་ནི་ང་ཚོ་ལ་བཀའ་དྲིན་བསྐྱངས་ཡོད་རེད་བ། རེད་བ། འདི་བཀའ་དྲིན་བསྐྱངས་པ་དེ་ཧ་མ་གོ་བ་བྱས་ནས་ནི་འདི་འདྲ་ཞིག་བྱས་པ་ནི་མི་གི་མི་རེད་པས། སྨྲ་ཤེས་དོན་གོ་མི་རེད་པས། མིའི་མཚན་ཉིད་མ་རེད་ལབ་པ་རེད། རེད་བ། སྨྲ་ཤེས་བོན་པོ་མི་ཡི་རྣམ་ཐར་དུ། སྡུག་གི་བློ་སེམས་ནང་དུ་ཁུག་ལ་སོམས་ཟེར་དུས་སོམས་ཟེར་ན་བསམ་བློ་གཏོང་སྟངས་རེད་པས་ལབ་པ་རེད། རེད་བ། བསམ་བློ་གཏོང་བཀོལ་ཚུལ་ཡིན་པ་མ་རེད། དེ་ཡང་འཕགས་པ་ཀ་ཏྱ་ཡ་ན་ཡི་གྲོང་དུ་བསོད་སྙོམས་མཛད་པའི་ཁྱིམ་བདག་ཅིག་ཉ་ཤ་ཟ་མཁན་བུ་ཆུང་པང་དུ་ཁུར། ཁྱི་མོ་རུས་པ་བཅག་པ་འདེགས་པར་གཟིགས། འཕགས་པའི་མངོན་ཤེས་ཅན་གྱིས་བརྟགས་པ་ལ། ཉ་དེ་ཕ་ལ་ཁྱི་མོ་ཚེ་འདིའི་མ། བུ་ཆུང་རང་གི་དགྲ་བོ་འདུག་པ་བཞིན། ད་དེ་འཕགས་པ་ཀ་ཏྱ་ཡ་ན་གི་ཨ་ནི་རྣམ་ཐར་ཞིག་རེད། འཕགས་པ་ཀ་ཏྱ་ཡ་ན་གི་ལོ་རྒྱུས། འཕགས་པ་ཀ་ཏྱ་ཡ་ན་ཟེར་དུས་རྒྱ་གར་གྱི་དངོས་གནས་དྲང་གནས་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་རེད་བ། བྱུང་བ་རེད་སྔོན་མ། འོ་ཉི་མ་གཅིག་འཕགས་པ་ཀ་ཏྱ་ཡ་ན་ག་བ་ལ་ཕེབས་པ་རེད་ཟེར་ན། ཨ་ནི་གྲོང་གསེབ་ལ་འདུག་སེ་བསོད་སྙོམས་ལ་ཕེབས་པ་རེད། རེད་བ། བསོད་སྙོམས་ལ་ཕེབས་འོང་དུས་སྐབས་སུ་ཉི་མ་གཅིག་ཨ་ནི་དེ་གྲོང་གསེབ་གཅིག་ནང་ལ་འགྲོ་དུས་སྐབས་ལ་ཨ་ནི་ཁྱིམ་ཚང་གཅིག་ནང་ལ། ཁྱིམ་ཚང་གཅིག་ནང་ལ་ཨ་ནི་ཕ་དེ་ག་རེ་ཟེར་ན། ཕ་དེ་ཨ་ནི་པང་པ་ལ་བུ་ཆུང་ཅིག་ཁྱེར། རེད་བ། ཁོ་རང་ག་རེ་ཟ་བ་རེད་ཟེར་ན། ཨ་ནི་ཉ་ཤ་ཟ་བ་རེད། ད་སྒོ་དེ་ན་ག་རེ་ཡོད་ཟེར་ན། སྒོ་དེ་ལ་ཨ་ནི་ཁྱི་མོ་ཞིག་དང་ཁྱི་མོ་དེ་ལ་ཨ་ནི་སྡང་པོ་ཞེ་དྲག་བྱེད་བཞིན་པ་དེ་འདྲས་ཞིག་ཨ་ནི་འཕགས་པ་ཀ་ཏྱ་ཡ་ན་གིས་གཟིགས་གནང་བ་རེད། ད་འཕགས་པ་ཀ་ཏྱ་ཡ་ན་མཁྱེན་ཙང་འདིའི་ནང་མི་གི་གནས་སྟངས་ཚེ་སྔོན་མ་ག་འདྲ་རེད་འདུག་ཟེར་ན། འཕགས་པ་ལ་མངོན་ཤེས་ཡོད་རེད་པ། མངོན་ཤེས་ཀྱི་ཨ་ནི་སྤྱན་གྱིས་ལྟ་དུས་སྐབས་ལ། རེད་པ། ཨ་ནི་ཕ་ཤ་ཟ་བཞིན་ཟེར་ལབ་རེད་པ། སྔོན་མའི་ཚེ་སྔོན་མའི་གི་ཚེ་འདིའི་གི་ཕ་དེ་ཤི་ནས་ཨ་ནི་ད་ལྟའི་ག་རེ་ལུས་ཡོད་ཟེར་ན། ཉ་དེ་ལུས་ལེ། ཉ་དེ་ཤ་དེ་སུས་ཟ་བ་རེད་ཟེར་ན། ཨ་ནི་ཁོ་རང་ཟ་གི་ཡོད་རེད། ཕ་ཤ་ཟ་བཞིན། མ་ལ་སྡང་། ད་ལྟའི་ཚེ་འདིའི་གི་མ་དེ་ཤི་ནས་ད་ལྟ་ག་བ་ལ་སྒོའི་ཁྱི་ལ་ལུས་ལངས་བསྡད་ཡོད་རེད། འོ་འདི་ལ་ཨ་ནི་རུས་པ་སྤྲད་ལ་མ་སྤྲད་ལ་བྱས་ན་དཔེ་མི་སྲིད་པའི་སྡང་པོ་བྱས་བསྡད་ཡོད་རེད། ལྟས་ངན་དགྲ་བོ་པང་དུ་ཁུར། ད་ད་ལྟ་ཁོ་རང་གི་པང་པ་ལ་ཁུར་བསྡད་མཁན་བུ་ཆུང་དཔེ་མི་སྲིད་བརྩེ་བ་བྱས་བསྡད་མཁན་དེ་ཨ་ནི་སུ་རེད་ཟེར་ན། ཨ་ནི་ཚེ་སྔོན་མའི་གི་ཨ་ནི་དགྲ་བོ་དེ་གི་ཨ་ནི་ལུས་དེ་སོ་སོའི་བུ་ཆུང་དེ་གི་ཨ་ནི་ལུས་ལ་ལུས་ལེན་བསྡད་ཡོད་རེད། བྱས་ཙང་འདི་ག་རེ་ཟེར་ན། འཁོར་བ་ལ་ངེས་པ་མེད་པའི་ཉེས་པ། འཁོར་བ་ལ་ངེས་པ་མེད་པའི་ཉེས་དམིགས་ཟེར་བ། འཁོར་བ་ལ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཚེ་འདི་ཡི་གི་ཕ་ཡིན་ན་ཚེ་ཕྱི་མ་དགྲ་བོ་ཆགས་པ་རེད། ཚེ་ཕྱི་མ་གི་ཨ་ནི་ཁྱོ་ག་ཡིན་ན་ཚེ་འདི་གི་མ་བྱས་པ་རེད། མོ་སྲིང་མོ་ཆགས་པ་རེད། ད་ནང་བཞིན་དུ་ཁྱོ་ག་ཆགས་པ་རེད། སྐྱེ་དམན་ཆགས་པ་གང་བྱུང་མང་ཆགས་འདུག་བྱས་ཙང་དེ་འཁོར་བ་དེ་ལ་ངེས་པ་རྩ་ནས་ངེས་པ་མེད་པའི་སྐྱོན། འཁོར་བ་ལ་ངེས་པ་མེད་པའི་སྐྱོན། འོ་ད་དེ་འདྲས་ཆགས། བྱས་ཙང་འཕགས་པ་ཀ་ཏྱ་ཡ་ན་གིས་མངོན་ཤེས་ཀྱིས་གཟིགས་དུས་སྐབས་ལ་འོ་ད་དེ་འདྲས་ཞིག་ཨ་ནི་མཐོང་བ་རེད། བུ་ཆུང་རང་གི་དགྲ་བོ་འདུག་པ་བཞིན། དགྲ་གཉེན་གང་ཡང་མི་རྟག་རྒྱུས་མེད་པས། ད་དངོས་གནས་དྲང་གནས་དགྲ་དང་གཉེན་ཟེར་མཁན་དེ་འཁོར་བ་འདི་ལ་དཔེ་མི་སྲིད་ངེས་པ་ཅི་ཡང་མི་འདུག་སྒྱུ་མ་ནང་བཞིན་རེད་ཟེར་ན་འཇའ་ཐུལ་ནང་བཞིན་རེད། ད་འཇའ་ཐུལ་ལ་མིག་འཕྲུལ་ནང་བཞིན་རེད་ལབ་པ་རེད། རེད་བ། ཁྱད་པར་ཚེ་འདིའི་ཕ་མ་སྔོན་འདས་པ། སེམས་མ་གྱུར་པ་ལུས་ཀྱང་བྱེད་པའི་ཚུལ། ད་ཚེ་སྔོན་མའི་གི་ཕ་དེ་ཕ་མ་དེ་ད་ལྟའི་གི་ཚེ་ལུས་འཕོས་ནས་ཨ་ནི་ག་རེ་བ་རེད་ཟེར་ན། ལུས་དེ་ཨ་ནི་བརྗེ་པོ་བརྒྱབ་བསྡད་ཡོད་རེད། མ་རིག་རྔོན་པས་རི་དྭགས་མང་མཐར་བསད། ཡིན་ན་ཡང་རྔོན་པས་ཀྱིས་རྩ་བ་ཉིད་ནས་མ་ཤེས་པའི་ཆ་ནས་ཨ་ནི་སོ་སོའི་གི་ཕ་མ་དེ་ཞེ་པོ་མང་པོ་བསད་བཞག་པ་རེད། མང་བསད་མཐར། རང་གིས་མ་བསད་དམྱལ་བར་ལྷུང་བ་བཞིན། རང་གིས་མ་བསད་དམྱལ་བར་ལྷུང་བ་བཞིན། རང་གིས་མ་བསད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚེ་ཉལ་ཁོ་དམྱལ་བར་ས་རྔོན་པ་ཁོ་ཨ་ནི་དམྱལ་བ་ལ་ལྷུང་སོང་བ་དེ་ནང་བཞིན་གྱི། དེ་འདྲའི་ཚུལ་གྱིས་ཕ་མ་གསོད་པ་དང་། དེ་འདྲ་ཡིན་དུས་ད་ལ་ད་ལྟ་ང་རང་ཚོའི་གི་ཕ་མ་བསད་པ་དེ་དང་གཞན་དག་གསོད་པ་ཁྱད་པར་འགའ་མེད་པས། ད་ལྟ་ང་རང་ཚོ་གི་ཕ་མ་ད་ལྟ་སྐབས་ཟིན་པའི་ཕ་མ་བསད་པ་དང་མི་གཞན་པ་བསད་པ་གཉིས་ལ་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་གཞན་པ་དེ་ཡང་ཚེ་སྔོན་མའི་སྔོན་མ་ཨ་ནི་ང་ཚོ་གི་ཕ་མ་རེད། རེད་པ། གཞན་དག་གསོད་པ་ཁྱད་པར་འགའ་མེད་པས། མནར་མེད་དམྱལ་བའི་སྡུག་བསྔལ་དྲན་པར་བྱོས་ཟེར་ལ། བྱོས་ཟེར་ན། འོ་ད། བྱེད་པའི་གི་སྐུལ་ཚིག་རེད་བ། ཁྱེད་རང་དྲན་པ་ཡིན། ཁྱེད་རང་ཕ་མ་བསད་པ་ཡིན་ན་ཨ་ནི་ག་རེ་བྱེད་པ་རེད་ཟེར་ན། མནར་མེད་དམྱལ་བ་ལ་སྐྱེ་ཡིན་པ་དེ་ངེས་པ་རེད། གལ་སྲིད་དམྱལ་བ་མནར་མེད་ལ་སྐྱེས་པ་ན་སྡུག་བསྔལ་ག་ཚོད་ཡོད་པ་དེ་ཨ་ནི་ཁྱེད་རང་དྲན་གསོ་ཐུབ་དགོས་རེད། དྲན་དགོས་རེད། སྲོག་ལ་འབབ་མཁན་གཞན་སྲོག་མ་གཅོད་ཅིག་སོ་སོའི་སྲོག་ལ་ཕོག་པ་ཡིན་ན་ཡང་མི་གཞན་དག་གི་སྲོག་རྩ་བ་ཉིད་ནས་གཅོད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་སོ་སོའི་ཚེ་སྔོན་མའི་ཕ་དང་མ་དང་དེ་འདྲ་བྱེད་ཀྱག་ཀྱག་ཀྱག་རེད། རེད་པ། སྲོག་ལ་འབབ་མཁན་གཞན་སྲོག་མ་གཅོད་ཅིག་དྲེགས་པས་རྒྱགས་པའི་མི་དཔོན་སྡིག་ཅན་དང་། དྲེགས་པས་ཡ་དྲེགས་པ་ཟེར་ན་ང་རྒྱལ། རེད་པ། དྲེགས་པ་ཟེར་དུས་ང་རྒྱལ། ང་རྒྱལ་ཤུགས་ཀྱིས་ཡོད་དེ་མངོན་པ་ལ་ཞེ་པོ་ཅིག་ང་རྒྱལ་ང་རྒྱལ་དང་འདི་འདྲས་ཀྱང་སྡིག་གྲགས་པས་རྒྱགས་པའི་མི་དཔོན་སྡིག་ཅན་དང་། ལས་ཀྱིས་དེད་པའི་རིགས་ངན་རྔོན་པ་ལ། ལས་ཀྱིས་དེད་པའི་རིགས་ངན་ལས་ངན་པ་གིས་ཨ་ནི་དེད་བསྡད་པའི་གི་ཨ་ནི་རྔོན་པ་ལ། ལེགས་པར་སྨྲས་ཀྱང་ལོག་པར་མཐོང་སུས་པས། ངས་ཡག་པོ་ཞེ་པོ་ཅིག་ལབ་པ་རེད་དེ་ཁོས་ལོག་པ་རྐྱང་རྐྱང་ཞིག་ཨ་ནི་གོ་འགྲོ་གི་འདུག་མཐོང་སྲིད་ཀྱི། བྱང་ཆུབ་སེམས་དཔའི་སྡོམ་ལ་གནས་པ་དང་། ཁྲེལ་དང་ངོ་ཚའི་བག་དང་ལྡན་པ་རྣམས། རང་གི་སྔར་བའི་དགེ་བཅུས་འཚོ་བ་དང་། ཉེས་མེད་སྲོག་ཆགས་ཨ་ལ་མི་འདོད་དང་། ད་དངོས་གནས་དྲང་གནས་ནི་བ། དགེ་བཅུ་སོ་སོ་གི་མངའ་རིས་རྒྱལ་པོ་འདྲ་པོ་ཅིག་ཡིན་ན་ཡང་སོ་སོ་གི་མི་མང་དེ་ཚོ་ག་འདྲ་སེ་བསྐྱང་དགོས་ཀྱི་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་སྡོམ་པ་ཡོད་པའི་ཐོག་ནས་གཞན་རྣམས་གཅེས་པའི་གི་གཅེས་པར་འཛིན་པའི་སེམས་དཔའི་གི་འདི་འདྲའི་ཅིག་སྡོམ་པ་ཅིག་ལེན་ནས་ཨ་ནི་ཁྲེལ་དང་ངོ་ཚ་བག་དང་ལྡན་པ་རྣམས། དངོས་གནས་དྲང་གནས་ཁྲེལ་ཡོད་བསྡད་མཁན་དང་ནི་ངོ་ཚ་ཡོད་བསྡད་མཁན། རང་ལ་བརྟེན་ནས་ངོ་ཚ་གཞན་ལ་བརྟེན་ནས་ཁྲེལ། འོ་ད་འདི་འདྲས་ཡོད་བསྡད་མཁན་འདི་ཚོས་ག་རེ་རེད་ཟེར་ན་ཨ་ནི་རང་གི་མངའ་རིས་ཟེར་ན་སོ་སོ་གི་ཆབ་འབངས་དེ་ཚོ་ག་འདྲས་བསྐྱང་དགོས་ཟེར་ན་ཨ་ནི་དགེ་བ་བཅུ་གི་སྒོ་ནས་ཨ་ནི་བསྐྱང་ཐུབ་ཀྱི་ཡོད་རེད། ཉེས་མེད་སྲོག་ཆགས་ཨ་ལ་མི་འདོད་དང་། ཉེས་པ་མེད་པའི་དེ་མིན་ད་ལྟ་ང་ཚོ་འདོད་པའི་ཁྱུ་མཆོག་འདྲ་བོ་ད་ཤན་པ་ད་ལྟ་ཤ་བ་རེད་པ། ཤ་བ་དེ་ཚོ་སྙིང་རྗེ་ལ་ཁོ་རྩྭ་ཟ་ཆུ་འཐུང་འདོད་མ་རེད། ཁོ་ལ་ཉེས་པ་ཡང་འདི་རྩ་བ་ཉིད་ནས་མི་འདུག་སྐྱོན་ཅི་ཡང་མི་འདུག་བ། འོ་འདི་ཚོ་ཨ་ནི་སྲོག་ཆགས་ཨ་ལ་མ་འདོད་པར་ཟེར་ན་ཨ་ནི་སྲོག་ཆགས་སྡུག་པོ་མ་དང་། ར་བང་རི་ལ་རི་རྒྱ་བསྡམས་པ་དང་། སྡིག་ཅན་ལེན་པ་འཕྱ་བ་མི་མཛོད་སུ། ད་འདི་སྔར་མ་ང་སྲོང་བཙན་སྒམ་པོའི་རྒྱལ་པོ་སྲོང་བཙན་སྒམ་པོའི་དུས་ནས་ཡང་ང་ཚོའི་བོད་ལ་རི་ལ་རི་རྒྱ་བསྡམས་ཚར་བ་རེད། རླུང་ལ་རླུང་རྒྱ་བསྡམས་ཚར་བ་རེད། རི་ལ་རི་རྒྱ་བསྡམས་པ་ཟེར་དུས་ག་ལ་རི་ལ་ཡོད་པའི་གི་རི་དྭགས་དེ་ཚོ་གང་བྱུང་མང་བྱུང་བསད་ཆོག་གི་ཡོད་མ་རེད། རེད་བ། ལུང་པ་གཅིག་ནང་ལ་ཤན་པ་གཅིག་ཡོད་པ་ཡིན་ན་འོ་དེ་ཡང་ཨ་ནི་ག་རེ་རེད་ཟེར་ན་ཤན་པ་དེ་ལ་རིགས་ངན་པ་བརྩིས། ཁོ་སྡུག་ཅག་བརྩི་དགོས། གང་ཟེར་ན་ཁོ་ཤན་པ་རེད། སྲོག་གཅོད་མཁན་རེད་ཟེར་ཏེ་རིགས་ངན་པ་ཞིག་བརྩི་དགོས་རེད། སྡིག་ཅན་ལིང་པ། འོ་ལིང་པ་ཟེར་དུས་ག་ལ་རྔོན་པའི་གི་བརྡ་རྙིང་པ་རེད། འོ་སྡིག་ཅན་ལིང་པ་དེ་ཚོ་ཨ་ནི་རྒྱལ་པོ་གི་ཨ་ནི་ཆབ་འོག་ཟེར་དུས་ག་ལ་འབངས་མི་སེར་གྲལ་བརྩི་གི་ཡོད་མ་རེད། ཚུད་ཀྱི་ཡོད་མ་རེད། རེད་བ། སྡིག་ཅན་ལིང་པ། འཕྱ་བ་མི་མཛོད་སོགས། བཀྲ་ཤིས་དགེ་ལེགས་ཆུན་པོས་འཚོ་བར་བྱེད། འོ་དེ་འདྲས་མ་ཚུད་པ་བྱས་ན་ཨ་ནི་ལུང་པའི་ནང་ལ་བཀྲ་ཤིས་པའི་ངང་ནས་ཨ་ནི་འཚོ་བ་མཛད་དགོས་རེད། དེ་ལྟར་སྐྱིད་པའི་ཡུལ་ཕྱོགས་ཁོར་བོར་བདེ། དེ་འདྲ་བྱས་པས་ན་ལུང་པའི་ནང་ལ་དཔེ་མི་སྲིད་པའི་སྐྱིད་པོ་དང་ཨ་ནི་ཡག་པོ་ཡོང་གི་རེད། ཁོར་བོར་བདེ། ལོ་ལེགས་སྐྱ་རྒྱལ་སད་སེར་ཐན་པ་དཀོན། ད་ནང་བཞིན་གྱི་ད་ལོ་ལེགས་པོ་ཡོང་གི་རེད། སྐྱ་རྒྱལ། སྐྱ་ཟེར་དུས་ག་ལ་འབྲོག་པ་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་དུས་དཀར་ཆུ་དེ་ཚོ་དཀར་ཆུ་དེ་ཚོ་ཡག་པོ་ཡོང་གི་རེད། སད་དང་སེར་བ། སད་དང་སེར་བ། སད་ཟེར་དུས་སྐབས་ལ་ད་ལོ་ཏོག་དངོས་གནས་དྲང་གནས་བསྡུས་ཆོག་ཆོག་ཡོད་བསྡད་པའི་སྐབས་སུ་ཨ་ནི་གནམ་གཤིས་སྡུག་ཅག་བྱས་ནས་ཚང་མ་འཕྲོག་འདིར་སད་ཡོད་རེད་པ། ཡང་སྐབས་རེ་སྐབས་རེ་ཡང་ང་ཚོའི་ལོ་ཏོག་ཞེ་པོ་ཅིག་ཡག་པོ་བསྡུས་ཆོག་ཆོག་ཡོད་དུས་སྐབས་ལ་ཡང་སེར་བ་ཤུགས་ཆེན་པོ་ཅིག་བརྒྱབ་ནས་འོ་ད་ཡང་སེར་བ་དེ་གིས་ཚང་མ་བཅོམ་བཞག་གི་འདུག་བ། ད་རང་གི་རྒྱལ་པོ་ཡིན་ན་རེད། དཔོན་པོ་དེ་གིས་ལུང་པ་མི་དགེ་བཅུ་ཡི་གི་མི་དགེ་བ་བཅུ་ཡི་གི་སྒོ་ནས་བསྐྱངས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན་ཨ་ནི་སད་ཡོང་གི་མ་རེད། སེར་བ་ཡོང་གི་ཡོད་མ་རེད། སྐྱ་རྒྱལ་པོ་ཡོང་གི་ཡོད་རེད། སད་སེར་ཐན་པ། ཐན་པ་དཀོན། ཐན་པ་ཟེར་དུས་ག་ལ་ཨ་ནི་ཆུ་མེད་ན་ཞིང་ཁ་དེ་ཚོ་སྐམ་འགྲོ་གི་རེད་བ། ཆར་པ་མ་དུས་ཐོག་ཏུ་མ་བརྒྱབ་ན་ཞིང་ཁ་སྐམ་འགྲོ་གི་རེད་བ། འོ་དེ་འདྲས་ཡོང་གི་ཡོད་མ་རེད། འབྱུང་བ་དཀོན་མཆོག་བཀྲ་མི་ཤིས་པ་དང་། ནད་མུག་འཁྲུག་རྩོད་དུས་ཀྱི་རྒུད་པ་ཞི། ད་ནང་བཞིན་གྱི་ཡུལ་ནང་ལ་བཀྲ་མ་ཤིས་པ་འདྲ་ཡོང་གི་མ་རེད། ད་ནི་ནད་དང་མུ་གེ་དང་འཁྲུག་རྩོད་དང་འདི་འདྲ་ཡང་ཨ་ནི་ཞི་བ་ལ་སོང་མེད་པ་ཆགས་འགྲོ་གི་རེད། ཡུལ་བདག་མཉེས་པའི་ཆར་ཆུ་དུས་སུ་འབེབས། རེད་པ། ད་ང་ཚོས་ད་ནང་བཞིན་གྱི་ང་རང་ཚོའི་གི་ཡུལ་ནང་ལ་དགེ་བ་བཅུའི་གི་ངོས་ནས་ཨ་ནི་བསྐྱངས་པ་ཡིན་ན། ཁྲིམས་ཀྱི་ཐོག་ནས་བསྐྱངས་པ་ཡིན་ན་ཨ་ནི་ཡུལ་འདི་ལ་ཨ་ནི་ཆར་ཆུ་ཡང་ཡུལ་གྱི་བདག་པོ་དེ་ཚོ་ཐུགས་མཉེས་ནས་ཆར་ཆུ་ཡང་ཏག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 ་དུས་སུ་འབབ་འོང་གི་རེད། ཡུལ་བདག་མཉེས་པའི་ཆར་ཆུ་འབེབས་ཟེར། དཀོན་མཆོག་མ་ཁྲེལ་བསམ་པའི་དོན་འགྲུབ་བོ། དཀོན་མཆོག་དེ་ཚོ་ཨ་ནི་ང་ཚོས་མ་ཁྲེལ་བ་དཀོན་མཆོག་སུ་མ་དགའ་བ་མ་བྱས་པའི་ཆ་ཐུགས་མཉེས་པོ་བྱུང་ནས་ཨ་ནི་ང་ཚོ་ལ་ཨ་ནི་ག་རེ་བྱུང་བ་རེད་ཟེར་ན། དཀོན་མཆོག་མ་ཁྲེལ་བསམ་པའི་དོན་འགྲུབ་བོ་ཟེར་ན་ང་ཚོའི་གི་བསམ་གང་བསམ་པ་ཚང་མ་འགྲུབ་དགོས་རེད། ཆོས་ཁྲིམས་ལྡན་པས་ས་རྣམས་ཆུས་བསྡམས་ཏེ། ཆོས་ཀྱི་ཁྲིམས་ལྡན་པས་ན་ཨ་ནི་ས་ལ་ཆུ་ཁྲིམས། དེང་སང་ང་ཚོ་ས་གང་བྱུང་མང་བྱུང་གློག་གང་བྱུང་མང་བྱུང་འཕྲོག་ནས་སའི་གི་བཅུད་ཚང་མེད་པ་ཆགས་འགྲོ་བ། བྱས་ཙང་ཆོས་ཁྲིམས་བསྡམས་པ་ཡིན་ན་ས་ཡི་བཅུད་དང་ལྡན་གྱི་རེད། རྒྱལ་པོའི་མངའ་ཐང་ཁྱིམ་པའི་ཟས་ནོར་འཕེལ། རྒྱལ་པོའི་གི་མངའ་ཐང་ཡང་ཞེ་པོ་ཅིག་འཕེལ་འགྲོ་གི་རེད། ཁྱིམ་པའི་ཟས་ནོར་ཡང་ཨ་ནི་འཕེལ་ཡོང་གི་རེད། ཚེ་འདིར་སྐྱིད་ལ་ཕྱི་མ་དཔལ་དང་ལྡན། ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ད་ནི་ཚེ་ཕྱི་མ་ཡང་དཔལ་ཡོན་ཕུན་སུམ་ཚོགས་པ་དང་ལྡན་འགྲོ་གི་རེད། དགེ་བཅུ་སྤྱད་པས་བདེ་སྐྱིད་འབྱུང་བ་འདི། དགེ་བ་བཅུ་ཡི་གི་སྒོ་ནས་སྤྱད་པའི་གི་ཉམས་སུ་བླངས་པའི་གི་བདེ་སྐྱིད་འབྱུང་བ་འདི། བདེ་བ་འབྱུང་བ་འདི། ནང་པ་སངས་རྒྱས་གྲུབ་མཐའི་ཁྱད་ཆོས་ཡིན། ད་ནང་པ་སངས་རྒྱས་པའི་གྲུབ་མཐའི་ཁྱད་ཆོས་དེ་ཨོ་ད་དེ་རེད། དགེ་བ་བཅུ་ལོངས་སུ་སྤྱད་ནས་ཨ་ནི་རང་གཞན་ཚང་མ་ད་ནས་བྱུང་བ་འདི་ཁོར་ཡུག་ཚང་མ་ཕུན་སུམ་ཚོགས་པ་དེ་ཨ་ནི་ནང་པ་སངས་རྒྱས་པའི་གྲུབ་མཐའི་ཁྱད་ཆོས་ཨོ་ད་དེ་འདྲ་ཅིག་རེད། དྲང་སྲོང་ཉིད་ནི་མི་དགེའི་ལས་སྤངས་ཤིང་། ད་དྲང་སྲོང་ཁོ་རང་ལ་གོ་ས་བོར་ད། དྲང་སྲོང་ངས་ནི་མི་དགེའི་ལས་སྤངས་ཤིང་། ང་མི་དགེ་བའི་ལས་ཆ་ཚང་ཨ་ནི་སྤངས་ཚར་བ་ཡིན། རེད་བ། ཀུ་ས་ལ་ཡི་བརྟུལ་ཞུགས་ལ་ཞུགས། ཀུ་ས་ལ་ཟེར་དུས་སྐབས་ལ་བདེ་བ་ཅན་ཞིང་ཁམས། རེད་བ། ད་ང་དངོས་གནས་དྲང་གནས་བདེ་བ་ཅན་ཞིང་ཁམས་ལ་འགྲོ་གི་ཡིན། རེ་དོགས་གཉིས་མེད་ཆོས་སྐུའི་རྒྱལ་ས་འཛིན། ང་ལ་རེ་བ་མེད། ད་ནི་ཡི་དོགས་པ། ང་ཚོ་རེ་དོགས་གཉིས་ཀྱིས་ཕུང་བསྡད་དགོས་རེད་བ། རེད་བ། རེ་དོགས་གཉིས་ཀྱིས་ཕུང་ནས་ཨ་ནི་འཁོར་བ་འདི་ལ་འཁོར། ཨ་ནི་ངན་སོང་གསུམ་ལ་མྱང་འགྲོ། ད་ཁོ་ཚོ་འདི་ཚང་མ་མེད་དུས་ཙམ་ན་ཆོས་སྐུའི་རྒྱལ་ས་འཛིན་ཟེར་ད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། སངས་རྒྱས་ཀུན་གྱི་དགོངས་པ་རང་ལ་ཤར་ཟེར་དུས་སངས་རྒྱས་ཚང་མ་གི་ག་རེ་ཡིན་པའི་སངས་རྒྱས་ཚང་མ་ག་རེ་མཁྱེན་པ་ཚང་མ་ཨ་ནི་ངའི་གི་སེམས་རྒྱུད་ནང་ལ་ཡོད། སླར་ཡང་སྤྲོས་བྲལ་གདོད་མའི་ཀློང་ནས་ཡོང་། སྤྲོས་བྲལ་ཟེར་ན་སྟོང་པ་ཉིད་རེད་བ། ད་སྟོང་པ་ཉིད་ཟེར་དུས་སྐབས་ད་ང་རང་ཚོའི་སེམས་པ་ལ་དཔེར་ན་རང་གི་ག་ས་དཔེར་ན་ཅོག་ཙེ་ཅིག་ཡོད་པ་ཡིན་ན། ད་རོབ་རྩིས་འདྲ་བ་ཡིན་ན། དཔེར་ན་ཅོག་ཙེ་འདྲ་བ་ཡིན་ན། ཨོ་འདི་ཅོག་ཙེ་གྲུབ་འདུག་བསམ་དགོས་རེད་བ། དེ་ཅོག་ཙེ་རེད། ཅོག་ཙེ་དེ་ངའི་ཡིན། ཨ་ནི་ད་ནང་བཞིན་ང་འདྲ་བ་བྱས་ན་ང་ཟེར་མཁན་དེ་འདི་འདྲ་ཞིག་ཡོད། ཨ་ནི་ང་འདི་ང་ལ་འདི་འདྲ་ཞིག་དགོས་ཡོད། འདི་ངའི་ཡིན་ཟེར་ཞེ་པོ་ཅིག་བསམ། ང་ཚོ་དངོས་གནས་དྲང་གནས་ཀྱི་བརྟག་དཔྱད་ཅིག་བྱེད་ཡོང་དུས་སྐབས་ལ། ཨ་ནི་ང་ཟེར་མཁན་འདི་དང་ད་ནི་ཅོག་ཙེ་ཟེར་མཁན་དེ་ཁོ་རང་རང་ངོས་ནས་གྲུབ་པ་དེ་ཅི་ཡང་ཡོད་མ་རེད། འོ་ན་ག་འདྲས་སེ་གྲུབ་པ་རེད་ཟེར་ན། རྒྱུ་དང་རྐྱེན་མང་པོ་ཚོགས་ནས་ཨ་ནི་ཅོག་ཙེ་ཟེར་གྲུབ་པ་རེད། རྒྱུ་དང་རྐྱེན་མང་པོ་ཚོགས་ནས་ཨ་ནི་ང་ཟེར་མཁན་ཅིག་གྲུབ་འོང་ནས། ད་ང་ཚོས་རྒྱུ་དང་རྐྱེན་ཚོགས་པ་ཧ་མ་གོ་བ་བྱས་ནས། ཨ་ནི་རང་ངོས་ང་རང་ངོས་ནས་འདི་འདྲ་ཅིག་གྲུབ་འདུག་ཟེར་བ། ང་བསྟན་འཛིན་ཟེར་མཁན་ཅིག་འདི་འདྲ་ཅིག་གྲུབ་འདུག་བསམ། འདི་འདྲ་ཅིག་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ལ་ག་རེ་ཟེར་ན། ང་ཚོ་སྡུག་བསྔལ་ཚང་མ་བཟོ་མཁན་སུ་རེད་ཟེར་ན། ང་དེ། སྟོང་པ་ཉིད་མ་ཤེས་པའི་སྟེང་ནས་སྡུག་བསྔལ་ཚང་མ་ཨ་ནི་ག་བ་ང་ཚོ་ལ་འདུག་སེ་བྱུང་བ་རེད། བྱས་ཙང་འདི་ཚང་མ་ཧ་མ་གོ་བ་རེད་བ། དངོས་གནས་དྲང་གནས་རང་ངོས་ནས་གྲུབ་པ་རྡུལ་ཙམ་ཞིག་མི་འདུག་བསམ་པ་ཡིན་ན། ཨ་ནི་ང་ཚོ་ང་ཟེར་མཁན་དེ་མེད་པ་ཡིན་ན། ཨ་ནི་ང་ཚོ་ལ་སྡུག་བསྔལ་ཡོང་ས་དེ་གཞི་ཡོད་མ་རེད། བྱས་ཙང་། སྤྲོས་བྲལ་གདོད་མའི་ཀློང་ནས་འོང་བ་དང་རེད་བ། ཁོང་རང་ངོས་ནས་དྲན་ན་དང་པོ་ནས་ཡོང་བསྡད་མཁན་སྟོང་པ་ཉིད་ཀྱི་ཐོག་ནས་ཡོང་བ་ཡིན། ད་ཡང་རང་བྱུང་སྐྱེ་མེད་ངང་དུ་དྭངས། ད་ལྟ་ཡང་ཨ་ནི་སྟོང་པ་ཉིད་ཀྱི་ངང་ནས་ཨ་ནི་མར་ལ་འགྲོ་གི་ཡོད། འདི་དང་མཚམས་བྱས་ཨ་ནི་ང་ཚོ་ག་རེ་ཟེར་ན་ད་ལེའུ་གསུམ་པ་དེ་ཨ་ནི་འདུག་ཞུགས་འདུག་སེ་བསྡུས་པ་རེད། འོ་ཅེ་བྱས་ཙང་ད་ལེའུ་གསུམ་པ་དེ་འདི་ཚར་ནས། ཨ་ནི་ད་རིང་ནས་བྱས་ནས་ང་ཚོ་ལེའུ་གསུམ་པ་གསུམ་ཆ་དུ་ཚར་བ་རེད། རི་དྭགས་དང་ངེས་འབྱུང་གི་ཕོ་ཉ་དེ་ཆ་ཚང་བ་ཞིག་འདུག་ཚར་བས། སློབ་ཕྲུག་རྣམ་པ་ཚོ་གིས་ཨ་ནི་ད་རིང་གཅིག་བྱས་ན་ཁྱེད་རང་ཚོ་གོ་སྐབས་ཡག་པོ་བྱུང་བ་རེད། གང་ཟེར་ན་ང་ཚོ་འཛིན་གྲྭ་ནང་ལ་ཁྲིད་ན་ཐེངས་མ་གཅིག་ཁྲིད་ན་ནམ་ཡོད་མ་རེད། ད་ད་ལན་ཁྱེད་རང་ཚོ་གིས་ཐེངས་མ་གཅིག་ཁྲིད་གཉིས་ཏེ་གསུམ་ཏེ་ག་ཚོད་མགོ་ཚོས་ཚོས་བར་དུ་ལྟ་ཡག་གི་གོ་སྐབས་ཅིག་འདུག་བ། འོ་དེ་དེ་གོ་སྐབས་བཟང་པོ་ཅིག་ཡིན་བསམ་ནས་སྣང་མེད་ལ་མ་བཏང་བ་བྱས་ནས། ཨ་ནི་ཡིན་གཅིག་མིན་གཅིག་སློབ་ཚན་ལ་དོ་སྣང་གནང་རོགས་གྱིས། འོ་བྱས་ཙང་ད་འདུག་སེ་ང་ཚོའི་རི་དྭགས་དང་ངེས་འབྱུང་ཕོ་ཉ་དེ་སློབ་ཚན་འདུག་སེ་གྲུབ་ཚར་བ་རེད། ད་དེ་རིང་ལེའུ་གསུམ་པ་དེ་ཁྲིད་པའི་གཞུག་ལ་རེད་བ། ད་དེ་ཡི་གི་ཨ་ནི་དྲི་བ་དྲིས་ལན་དང་ནང་དོན་ག་བ་ཡོད་རེད་ཟེར་ན། འདི་ང་ཚོ་དེ་དྲ་རྒྱ་འོག་ལ་དྲ་རྒྱའི་ཁ་བྱང་ཅིག་ཡོད། འདི་ལ་གཟིགས། ཨ་ནི་ཁྱེད་རང་ཚོ་གིས་ཨ་ནི་ཚང་མ་ཨ་ནི་བྲིས་གནང་རོགས་གནང་། ཨ་ནི་ད་རིང་ད་ཚང་མས་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མ་ཡང་མཇལ་ཡོང་། ཐུགས་རྗེ་ཆེ་གནང་།